བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ས་གནས་མོན་རྟ་དབང་ཁུལ་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རུ་ན་ཅལ་མངའ་སྡེའི་འབུམ་སྡེ་ལ་དང་འདི་རང་ས་གནས་ནང་གི་ཆོས་འབྲེལ་གྱི་མཛད་འཆར་ཁག་ལེགས་པར་གྲུབ་རྗེས། ད་རིང་ཕྱི་ཚེས་7ཉིན་གྱི་སྔ་དྲོ་འདི་རང་ས་གནས་ནས་ཆིབས་བསྒྱུར་བརྒྱུད་ཕེབས་ཐོན་གྱིས་ཕྱི་དྲོའི་ཕྱག་ཚོད་3དང་ཕྱེད་ཀའི་ཐོག་མོན་རྟ་དབང་ནང་རྟེན་གཞི་བྱས་པའི་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་ཞབས་སོར་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་དང་། སྐབས་དེ་དུས་རྟ་དབང་དགོན་པའི་ཕེབས་ལམ་གྱི་གཡས་གཡོན་དུ་རྟ་དབང་དགོན་པའི་མཁན་རིན་པོ་ཆེ་མཆོག་གིས་དབུས་པའི་དགེ་འདུན་པ་ཚོས་ལག་ཏུ་མེ་ཏོག་བདུག་སྤོས་དང་དཀར་གཙང་མཇལ་དར། དེ་བཞིན་དུང་རྒྱ་སྤོས་གསུམ་བསུས་ཏེ་མགོན་པོ་གང་ཉིད་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་བཞིན་རྟ་དབང་ཁུལ་གྱི་གནད་ཡོད་མི་སྣ་དང་ཁུལ་དེར་གནས་སྡོད་བྱེད་མཁན་ཡུལ་མི་ཚོ་དང་འབྲུག་ལ་དྭགས་འབྲས་ལྗོངས་སོགས་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོས་རྟ་དབང་ཁུལ་གྱི་ཕེབས་ལམ་གཡས་གཡོན་དུ་རྒྱལ་སྒོ་དང་ཚོན་མདོག་ལྔ་ལྡན་གྱི་དར་ལྕོག་དེ་བཞིན་ནང་པ་དང་བོད་ཀྱི་རྒྱལ་དར་སོགས་འཕྱར་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕེབས་བསུར་བཅར་མཁན་ཆོས་ཞུ་བ་ཁག་ཅིག་ལ་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཞབས་སོར་བཀའ་དྲིན་བསྐྱངས་གནང་མཛད་པར་སེམས་ནང་ཚོར་སྣང་ཇི་བྱུང་སྐོར་བཅར་འདྲི་ཞུས་པར། ད་དངོས་གནས་བསམ་བློ་ཡག་པོ་ཞིག་བཏང་ན་རྟ་དབང་མི་དེ་ཚོ་སྐལ་བ་བཟང་པོ་རེད། རྒྱལ་བ་རིན་པོ་ཆེ་ད་ཡུན་རིང་པོ་ཞེ་པོ་ཅིག་ལ་དེ་བ་ཆིབས་བསྒྱུར་ཞིག་གནང་དགོས་རེད། རྟ་དབང་ལུང་པ་ལ་དངོས་གནས་བསོད་ནམས་བཟང་པོ་རེད། ད་བསོད་ནམས་བསགས་བསྡད་ཡོད་རེད། ད་རྟ་དབང་མོན་པ་དེ་ཚོ་ལ་དངོས་གནས་ཨ་ནི་ཚང་མ་ད་སྐྱིད་པོ་འདྲ་བོ་ཞིག་ད་སེམས་པ་དགའ་ནས་ད་རྒྱལ་བ་རིན་པོ་ཆེ་ལ་ད་ཅིག་མཇལ་ཁ་ཅིག་རག་ན་བསམ། ཚང་མ་ད་གྲ་སྒྲིག་ཡག་པོ་བྱེད། ག་བ་ག་ས་གྲ་སྒྲིག་བྱེད། ཨ་ནི་དར་ཆ་དེ་ཚོ་དང་ཆོས་དར་དེ་ཚོ་བསྟན་ནས་ཨ་ནི་མི་གང་ཟག་སེམས་པ་སྐྱིད་པོ་བྱས་ནས་བཞུགས་བཞག་ད། बहुत खुश हो रहे और बहुत अच्छा लग रहा है कि बहुत बड़ा रिनपोछे से हम लोग मीटिंग करेंगे। तो इसलिए अब हम लोग को तवांग वालों के लिए बहुत ही भाग्यशाली मानना पड़ेगा। और हम लोग तवांग वाला फोतेन दलाई लामा को ཁོང་རྣམ་པས་གསུང་ཡག་ལ་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ནང་སླར་ཡང་ཞབས་སོར་བཀའ་དྲིན་བསྐྱངས་ཐུབ་པ་དེ་རྟ་དབང་མི་མང་ཚོར་བསོད་བདེ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཡང་ཕྱི་རྒྱལ་སུའུ་ཙི་ལན་ནས་ཕེབས་པའི་བོད་མི་བློ་ལྡན་ལགས་ནས་ཀྱང་སོ་སོའི་ཚོར་སྣང་འདི་ལྟར་ངོ་སྤྲོད་གནང་གི་འདུག། ད་ངའི་ཚོར་སྣང་དེ་ད་དཔེ་དངོས་གནས་དྲང་གནས་འདུག་སེ་བྱས་ཁ་ཤོ་འགྲེལ་བཤད་རྒྱག་མ་ཐུབ་པའི་གི་ཚོར་སྣང་འབྱོར། གང་ཡིན་ཟེར་ན་ད་དཔེར་ན་ཆ་བཞག་ན་ང་ཁ་སང་ཁེ་ཉིན་དེ་ནི་ཡང་ཅིག་འབྲོག་པའི་ས་ནས་འདུག་སེ་ཡོང་དུས་ག་ནས་ལམ་ཁ་ཚང་མ་ལ་ད་དུང་སྐུ་མདུན་ཕེབས་ལམ་འཁེལ་གི་འདུག་བ། དཔེ་མི་མང་ཚང་མ་ལ་སྐུ་མདུན་ཕེབས་ལམ་ཚང་མ་དཔེ་ཨ་ནི་ཁ་ཤོ་གད་ཕྱིས་བརྒྱབ། ད་ག་ནང་བཞིན་དཔེ་ད་དཔེ་ཀི་ལོ་མི་ཊར་ས་མང་པོ་ཞེ་པོ་ཅིག་དཔེ་ནི་བོད་རྒྱལ་དར་དང་ཨ་ནི་ཁ་ཤས་ཁ་ཤས་ལ་བོད་ཀྱི་རྒྱལ་དར་ལ་སོགས་པ་ད་དཔེ་མི་མང་ཚང་མ་ཞེ་པོ་ཅིག་གི་དགའ་ཚོར་གྱི་རྣམ་པ་ཆེན་པོ་ཞེ་པོ་ཅིག་བྱས་ནས་འདུག་སེ་བཞུགས་འདུག་བ་ལ། བྱས་ཙང་དཔེ་བསམ་གྱིས་མི་ཁྱབ་པ་རེད་ཤག་ཁྱོན་ནས་ཁ་ཤོ་རེད། ད་འགྲེལ་བཤད་རྒྱག་མི་ཐུབ་པ་རེད་ཤག་དཔེ་མི། ཡང་ཕྱི་ཚེས་8དང་9ཉིན་གྲངས་གཉིས་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་10ཉིན་དད་ལྡན་མང་ཚོགས་ལ་རིག་འཛིན་དོན་གྲུབ་ཀྱི་དབང་དང་མོན་མི་མང་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གནང་མཛད་རྒྱུ་ཡིན་པ་རེད་འདུག། ཡང་ད་རེས་ཀྱི་གསུང་ཆོས་ཐོག་མངའ་སྡེ་གཞུང་ནས་སྐད་རིགས་མི་འདྲ་བ་ཧིན་དིའི་སྐད། མོན་པའི་སྐད་དང་དབྱིན་ཇིའི་སྐད་བཅས་ཀྱི་ཐོག་གསུང་སྒྱུར་གྲ་སྒྲིག་ཞུས་ཡོད་པ་རེད་འདུག། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།